འོ་ཡ། སེམས་དཔའ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ། གསན་པར་ཞུ་ཟེར། ཡ། ད་ད་ལྟ་ང་ཚོ་བཤད་པའི་ཆོས་གང་རེད་ཟེར་ན། ད་འདི་རུ་ད་མཇུག་བསྡུ་འགྲོ་གི་རེད། རྒྱལ་སྲས་ལག་ལེན་གྱི་མཇུག་བསྡུས་བཞག་འགྲོ་གི་རེད། དེ་དུས་གང་ལ། འདིའི་སྔོན་ལ་གང་གསུངས་རེད་ཟེར་ན། ད་སྤྱིར་དེ་ནས་ང་རང་ཚོ་གང་རེད་ཟེར་ན། རྒྱལ་སྲས་ལག་ལེན་ཟེར་མཁན་འདི་བྱང་ཆུབ་སེམས་ཀྱི་ཉམས་ལེན་འདི་བཤད་ཀྱི་ཡོད་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་བཤད་པ་ལ། དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་བཤད་རྒྱུ་གཙོ་བོ་དེ་དེ་རེད། དེ་ནས་དེ་བདེན་པ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་ལྡན་པར་བྱེད་པ་ལ། མཐུན་རྐྱེན་ག་འདྲས་ཚོགས་དགོས་ཡོད་པ་དང་འགལ་རྐྱེན་ག་འདྲས་སྤང་དགོས་པ་ཐམས་ཅད་དེ། ད་ཡི་གེ་གོང་ནས་བཤད་པ་རེད། དེའི་རྗེས་ལ་དེ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་བཤད། དེ་ནས་སྨོན་པ་བྱང་ཆུབ་ཀྱི་སེམས་བཤད་ནས་དེའི་རྗེས་ལ་དེ་དོན་དམ་བྱང་ཆུབ་ཀྱི་སེམས་དེ་བཤད། དེ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་རྗེས་ལ། འོ་ཡ། ད་སྨོན་འཇུག་གཉིས་ཀྱི་དེ་ནས་ད་བསླབ་བྱ། འོ་ཡ། དེ་ཡིན་དུས་གང་ལ་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་བསྟན། དེ་ཕ་རོལ་དྲུག་བསྟན་པའི་རྗེས་སུ། དེ་ནས་ང་རང་ཚོ་གི་ད་དེ་ལ་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱ་བའི་གི་ཐབས་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་དང་སྡོམ་པ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་མི་ཉམས་པ་གོང་འཕེལ་དུ་བྱ་བའི་དེ་ནས། ཡ། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམ་པར་བྱ་བ་ལ་དྲན་ཤེས་བསྟེན་དགོས་པ་དང་། འོ་ཡ། དེ་ཡིན་དུས་གང་ལ་དེ་ནས་ཤེས་བཞིན་རང་གི་རྒྱུད་ལ་དགོས་པ་དང་། འོ་ཡ། དེའི་ནང་བཞིན་གྱི་དག་སྣང་འཆུག་མེད་དུ་སྦྱོང་དགོས་པ་དང་། འོ་ཡ། ད་དེ་འདྲའི་གི་དེ་ནས་བསླབ་བྱ་རྣམས་བཤད་གྲུབ་ནས། ད་ད་ལྟ་འདི་རུ་དེ་ནས་མདོར་ན་ཟེར་ལབ་པ་ད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་ཀར་དེ་ཉམས་སུ་ལེན་པར་བྱེད་པ་ལ་གང་དགོས་རེད་ཟེར་བ་ཅིག་ད་དགོས་རྒྱུ་དེ། དྲན་པ་དང་ཤེས་བཞིན་གཉིས་དགོས་རེད་ཟེར། ད་དྲན་པ་དང་ཤེས་བཞིན་གཉིས་དེ་ཡོད་ན། དེ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཐམས་ཅད་རང་གི་རྒྱུད་ལ་དེ་ནས་གར་སྐྱེས་པ་དེའང་མི་ཉམས་པ་དང་མི་ཉམས་པ་དེའང་གོང་དུ་འཕེལ་བར་བྱེད་པའི་གི། འོ་ཡ། དེ་ནས་གར་བར་ད། འོ་ཡ། ཉམས་ལེན་གྱི་གཙོ་བོ་དེ་དྲན་དང་ཤེས་བཞིན་གཉིས་དེ་དགོས་ཀྱི་རེད་གསུངས་པ་རེད། ད་གདམས་ངག་ངས་མང་པོ་ཁ་སང་ངས་ལ་དྲན་པ་ཟེར་མཁན་དེ་མ་བརྗེད་པ་དེ་རེད། གདམས་ངག་དྲན་པ་ཟེར་མཁན་དེ་གདམས་ངག་རེད། དྲན་རྒྱུ་དེ་གང་དྲན་པ་ཟེར་གདམས་ངག་དེ་དྲན་དགོས་རེད། གདམས་ངག་དེ་གང་རེད་ཟེར་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་དཔའ་རེད། ཤེས་བཞིན་ཟེར་མཁན་དེ་དེ་ནས་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་ལྡན་གྱི་འདུག་དང་མི་འདུག་རང་གི་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་དང་དེ་ཚུལ་བཞིན་དུ་སྒྲུབ་ཀྱི་འདུག་དང་མི་འདུག་ལྟ་རྒྱུ་དེ་ལ། འོ་ཡ། དེ་ནས་ཀ་ཤེས་བཞིན་ཟེར་བ་རེད། ད་དེ་ཚོ་ཤེས་བཞིན་དང་དྲན་པ་དང་ཤེས་བཞིན་གཉིས་ཀྱིས་དེ་ནས་ཀ་ར་བ་ང་རང་ཚོ་རྒྱུད་ལ་དེ་ནས་ལྡན་བསྡད་ན། འོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གོང་ནས་གོང་དུ་ཡར་རྒྱས་གོང་ནས་གོང་དུ་འཕེལ་བའི། དཔེར་ན་ང་ཚོ་ཞིང་ཁ་ཡག་པོ་ཞིག་བཏབ་པ་ཡིན་ན། ཞིང་ཁ་ཡག་པོ་བཏབ། དེ་ནས་ཞིང་ཁ་ལྗང་པ་དེ་ཡག་པོ་སྐྱེས། ད་དངོས་གནས་ཅིག་ལྗང་པ་དེ་ཅིག་ནག་ཧོག་ཧོག་འདྲ་བོ་སྐྱེས་བསྡད་ཡོད་ན། ད་དེ་ལ་ཡང་བདག་པོ་ཡག་པོ་མ་བརྒྱབ་ན། ལྗང་པ་དེ་ཡག་པོ་སྐྱེས་བསྡད་ཡོད་རེད་དེ། ལྗང་པ་དེ་སྐྱེས་ཚར་རེད་དེ། ད་རུང་ཡང་འབྲས་བུ་མ་སྨིན་གྱི་བར་དུ་སྤར་ཡག་པོ་རྒྱག་དགོས་འདུག་བ། སྤར་ཡག་པོ་རྒྱག་དགོས་རེད། དེ་ནས་ཁོ་ར་པ་དུད་འགྲོ་གིས་ཟ་བཅུག་རྒྱུ་མེད་རེད། འོ་ཡ། དེ་དེ་འདྲ་གི་དེ་ནས་ཁོ་ར་པ་ང་རང་ཚོ་ཡིན་ན། འོ་ཡ། དེ་ལྟ་བུའི་གི་དེ་ནས་སྤར་ཡག་པོ་རྒྱག་པ་ལ་སོགས་པ་དང་། དེ་ནས་སྐབས་སྐབས་སུ་ཆུ་འཁྱུ་བ་ལ་སོགས་པ་དང་། འོ་ཡ། དེ་འདྲ་གི་དེ་ནས་ཡག་པོ་མ་བྱས་པ་ཡིན་ན། ཡུར་མ་ཡུར་བ་ལ་སོགས་པ་མ་བྱས་པ་ཡིན་ན། ཞིང་ཁ་ཡག་པོ་སྐྱེས་བསྡད་པ་ཡོད་པ་ཐམས་ཅད་ཡང་བར་སྐབས་ཅིག་ན་ཡང་སྤར་གང་ནས་ཟེར་རོ། འོ་ཡ། ང་རང་ཚོ་ཞིང་ཁ་དེ་ནས་ཡག་པོ་མི་ཡོང་བ་དང་། དེ་འདྲ་མ་ཚད་པ་ཅིག་གིས་དེ་ནས་ང་རང་ཚོ་གི་དུད་འགྲོ་ལ་སོགས་པ་ཟས་སོང་ནས་ཡང་ཞིང་ཁ་ཐམས་ཅད་འཕྲོ་བརླག་འགྲོ་བ་ཅིག་ཞག་པོ་མང་པོ་ཅིག་དཀའ་ལས་རྒྱབ་སྐྱོར་དེ་ཡང་དེ་ནས་ཉི་མ་གཅིག་གར་ཅིག་དེ་ནས་དུད་འགྲོ་ལ་སོགས་པ་འཛུལ་སོང་ན་དེ་ཟ་འགྲོ་རེད་བ། འོ་དཔེ་དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེས་པ་དེ་ཡང་། སྐྱེས་པ་དེ་ཡང་དེ་ནས་ཁོ་ར་པ་ར་མི་ཉམས་པ་གོང་དུ་འཕེལ་བར་བྱ་བ་ལ་དྲན་པ་དང་ཤེས་བཞིན་གཉིས་ཀྱི་དེ་དགོས་རེད་གསུངས། ད་ང་རང་ཚོ་འདི་རུ་བསྡུས་བསྡུས་རེད་མ་གཏོགས་ཀྱི་སྤྱོད་འཇུག་འདྲ་བོ་ཡིན་ན་ལེའུ་གཅིག་དེ་ནས་ཁོ་ར་ཤེས་བཞིན་གྱི་ལེའུ། འོ་ཡ། དེ་འདྲ་གི་ལེའུ་ཡོད་རེད། དེ་འདི་གང་ད་དེ་ཚོ་ཐམས་ཅད་ཡང་ད་ན་ནིང་གཞེས་ནིང་ངས་སྤྱོད་འཇུག་བཤད་པ་ཡིན། དགོན་པ་ལ་སྤྱོད་འཇུག་ཀུན་སྤྱོད་འཇུག་ཉི་མ་25་རེ་ད་ཟླ་བ་གཅིག་ལ་བཤད་པ་རེད། དེ་མི་གི་དགེ་བ་ད་ང་ཚོ་མི་ཡང་ཁ་ཤས་ཀྱིས་ད་དེ་བླ་མ་ཆེ་བ་ཚོ་སྤྱོད་འཇུག་ཞུས་ཚར་ཡོད་འགྲོ། དེ་མ་ན་ཡང་དེ་ནས་མི་སྒེར་ཕོ་མོ་ཚོ་ཁ་ཤས་ཁ་ཤས་ཀྱིས་སྤྱོད་འཇུག་ཞུས་ཡོད་ཀྱི་རེད། འོ་ཡ། དེ་དེ་ཡིན་ན་ད་སྤྱོད་འཇུག་ནང་ལ་དེ་དྲན་དང་ཤེས་བཞིན་གྱི་ལེའུ། འོ་ཡ། དེ་དེའི་ནང་ལ་གསུངས་པ་རེད། ད་མདོར་གང་ལ་ཟེར་ན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་པའི། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། ད་དེའི་དེ་དྲན་དང་ཤེས་བཞིན་དེ་འདོན་ན་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་དང་དེ་སྨོན་འཇུག་དོན་དམ་གྱི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དང་བཅས་པ་ཐམས་ཅད་ཀྱི་ཉམས་ལེན་དེ་ཡང་དེ་ཡང་དག་པ་ཅིག་ཆགས་ཀྱི་རེད། ད་ཉམས་ལེན་བྱེད་སྟངས་དེ་དེ་དྲན་པ་དང་ཤེས་བཞིན་གྱིས་མཚོན་ཏེ་གསུང་དགོས་རེད་གསུངས་པ་རེད། ཡ་ད། ནེ་པ་ལི་ཐོག་ལ་ཅི་གསུངས་འདུག་ཟེར་ན། ཨོ་ཡ། ད་ནེ་པ་ལི་ཐོག་ལ། ཨོ་ཡ། संक्षेपमा ཟེར་ད་མདོར་བསྡུས་ན་ཟེར་བ། संक्षेपमा चर्या जहाँ जे गरे पनि ཟེར། आफ्ना मनको अवस्था के कस्तो हो जानी सदा स्मृति, स्मृति ཟེར་ན་འགྲིག་སྨྲྀ་ཏི་ཟེར་ན་འགྲིག་ད་དྲན་པ་ཟེར་བ། स्मृति र सम्प्रज्ञान ཟེར། सम्प्रज्ञान ཟེར་ན་चेतनशील ཟེར་མཁན་དོན་དག་གཅིག་རེད། सम्प्रज्ञान ཟེར་ན་ཤེས་བཞིན་ཟེར། ཨོ་ཡ། युक्त भई अरूको हित गर्ने जिन पुत्रको आचरण हो ཟེར་ཡ། ད་དེ་རེད། ང་རང་ཚོ་ནེ་པ་ལི་ཐོག་ལ་བཤད་པ་ཡིན་ན། ད་མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཡང་ཟེར། ད་བྱང་ཆུབ་སེམས་དཔའ། ཨོ་ཡ། དེ་ནས་འདི་ལྟ་བུའི་གི་དེ་ནས་བྱང་ཆུབ་སེམས་དཔའ་གི་དེ་བསླབ་པ་རྒྱུད་ལ་ལྡན་པ། བྱང་ཆུབ་སེམས་དཔའ་དེ་ནས་རང་གི་དེ་ནས་སྡོམ་པ་རྒྱུད་ལྡན། དེ་ནས་བྱང་ཆུབ་སེམས་དཔའ་ས་ལ་གནས་པ། ད་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་ལ་གནས་པའི་གི་བྱང་ཆུབ་སེམས་དཔའ་རྣམས་གསུངས། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ན། ད་བྱང་ཆུབ་སེམས་དཔའ་ག་འདྲ་ཅིག་ཡིན་ན་འདྲ། ད་ང་རང་ཚོ་ཐམས་ཅད་ནི་བྱང་ཆུབ་སེམས་ཀྱི་ལམ་ལ་བསླབ་པ་རེད་བ། ད་ལྟ་ད་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས་ཞེ་པོ་ཅིག་རྟོགས་པ་ཐོབ་ས་ཅིག་མེད་རེད་དེ། ཡིན་ན་ཡང་བྱང་ཆུབ་སེམས་ལ་བསླབ་དགོས་ཡོད་རེད། བྱང་ཆུབ་སེམས་ལ་ཅི་ཞིག་བསླབ་དགོས་རེད་ཟེར་བ། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་བ། འཇིག་རྟེན་ཁམས་ལ་བདེ་བ་ཡོད་མ་རེད། བདེ་བ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཡོད་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ་བྱང་ཆུབ་སེམས་དེ་བསླབ། བྱང་ཆུབ་སེམས་དེ་ལ་བསླབ་དགོས་ཡོད་རེད་བ། ད་གིན་གྱི་མགོ་ནས་ཁོ་རང་ཅི་གསུངས་སོང་ཟེར་ན། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི་དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་ཤེས་པར་བྱ། གོང་དུ་དེ་ལབ་རེད། གནས་སྐབས་ལ་ཕན་པ་མཐར་ཐུག་ལ་བདེ་བ་འབྱུང་ཡིན་ནི་རྫོགས་པའི་སངས་རྒྱས་རེད། སངས་རྒྱས་ཟེར་མཁན་བདེ་བ་ཐམས་ཅད་ཀྱི་མཐར་ཐུག་པ་རེད། དེ་ཐོབ་པར་བྱེད་པ་ལ་དམ་པའི་ཆོས་སྒྲུབ་དགོས་རེད་ཟེར། དམ་པའི་ཆོས་ཟེར་མཁན་ནི་གང་བྱང་ཆུབ་སེམས་དེ་རེད། བྱང་ཆུབ་སེམས་ལས་ལྷག་པའི་དམ་པའི་ཆོས་ཅིག་ཡོད་མ་རེད། དེ་ཡིན་དུས་དམ་པའི་ཆོས་དེ་སྒྲུབ་དགོས་རེད་ཟེར། ད་དེ་ཡིན་དུས་དམ་པའི་ཆོས་དེ་སྒྲུབ་པ་ལ་སྒྲུབ་སྟངས་ག་འདྲ་སྒྲུབ་དགོས་རེད་ཟེར་ན། དེ་དྲན་པ་དང་ཤེས་བཞིན་སྒོ་ནས་སྒྲུབ་དགོས་རེད་གསུངས་རེད། དྲན་པ་དང་ཤེས་བཞིན་སྒོ་ནས། ཡ་དེ་འདྲའི་རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས་གསུངས་རེད། ཨོ་ཡ། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས་ཟེར། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཟེར། ད་བྱང་ཆུབ་སེམས་དཔའ་ལམ་ལ་སློབ་པའི་གི་བྱང་ཆུབ་སེམས་དཔའ་ག་འདྲ་ཡིན་ན་རང་། ཨོ་ཡ། དེ་ནས་གང་དུ་ཟེར། དུས་གང་དུ་ཟེར་རེད། ད་ད་ལྟ་དང་མ་འོངས་པ་དུས་གང་དུ་ཡང་དེ་སྤྱོད་ལམ་ཅི་བྱེད་ན་ཟེར། སྤྱོད་ལམ་ཟེར་མཁན་སྤྱོད་ལམ་རྣམ་པ་བཞི་ཡོད་རེད། སྤྱོད་ལམ་ཟེར་མཁན་རྣམ་པ་བཞི། སྤྱོད་ལམ་ཟེར་ཟ་ཉལ་འགྲོ་འདུག་ཟེར། དེ་བཞི་དེ་ལ་སྤྱོད་ལམ་བཞི་ཟེར། ཟ་དུས་ཀྱི་སྤྱོད་ལམ། དེ་ཉལ་རྒྱུ་གི་སྤྱོད་ལམ། ཟ་ཉལ་འགྲོ་གི་ཡར་མར་འགྲོ་རྒྱུ་དང་བསྡད་དུས། ཟ་ཉལ་འགྲོ་འདུག་བཞི་ལ་སྤྱོད་ལམ་བཞི་ཟེར། ད་སྤྱོད་ལམ་བཞི་ག་རེ་བྱེད་ན་འདྲ། ཁྱེད་རང་ཚོ་ཟ་དུས་སྐབས་སུ་ཡིན་ན་བྱང་ཆུབ་སེམས་དང་མ་འབྲལ་བ། ཉལ་དུས་སྐབས་སུ་ཡིན་ན་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཉལ་དགོས་རེད། དེ་རྨི་ལམ་ཡང་སྐྱིད་པོ་རྨི་གི་རེད། རྨི་ལམ་ཡང་ཡག་པོ་རྨི་གི་རེད། མཚན་གང་ཆོས་བྱེད་དེ་གའི་རྨི་ལམ་རྨི་གི་རེད། ཉལ་དང་འགྲོ་བའི་གནས་སྐབས་སུ་ཡང་དེ་ནི་དངོས་གནས་བྱང་ཆུབ་སེམས་དང་མ་ལྡན་པའི་སྒོ་ནས་སེམས་ཅན་ལ་གནོད་པ་མེད་པ། འབུ་འདྲ་བོ་དང་། དེ་ནས་དེ་ནང་བཞིན་གཅིག་གི་དངོས་གནས་སེམས་ཅན་སྲོག་ཆགས་ལ་གནོད་པའི་རྐང་པ་གང་བྱུང་མང་བྱུང་བརྒྱབ། རྐང་པ་གང་དུ་རྐང་དུ་ཡར་མར་བརྒྱབ། དེ་ནས་དེ་འབུ་དང་སེམས་ཅན་ལ་གནོད་བྱེད་བྱེད། དེ་ནས་གོམ་པ་རྒྱག་སྟངས་ཡང་དེ་ནས་བྱང་ཆུབ་སེམས་དང་འབྲེལ་བའི་སྒོ་ནས། ཟ་ཉལ་འགྲོ་འདུག་པའི་གནས་སྐབས་སུ་ཡིན་ན་ཡང་དེ་ནི་ཁ་རོག་མ་བསྡད་ནས་དེ་ནས་བྱང་ཆུབ་སེམས་ལ་དེ་ནས་དྲན་པའི་སྒོ་ནས། ཨོ་ཡ། ཨོ་ཡ། དུད་འགྲོ་ནང་བཞིན་གྱི་ཧོབ་ཏེ་ཁ་ལ་ཡང་ཧོབ་ཏེ་ཁ་ལ་ཉལ་དེ་འདྲ་མ་ཡིན་པ། དེ་ནས་རྟ་ཕྱུགས། དེ་ནས་རྟ་ཕྱུགས། ཨོ་ང་རང་ཚོ་ཡིན་ན་དེ་ནས་ཁ་ལྷས་ལས་ལངས་པ་ལྟ་བུ་ཟེར། སྔ་རོག་ཡར་ལངས་དུས་གང་བ་ཏོ་རོག་ཟེར་བ་དེ་ཁ་ལངས་དེ་རྩྭ་དེ་ག་ནས་ཡོད་ཨོ་རྒྱུག་རྒྱུག་རྒྱུག་མར་ལ་བསྡད་དུས་གང་ལ་ཡང་དེ་ནས་ཁ་རྒན་པོ་རྩྭ་ཆེ་བ་ཏོ་རོག་ཟེར་མར་ས་འགྲོ། ཨོ་དེ་ཅི་བྱེད་དེ་འདྲ་མ་ཡིན་པ། ལངས་དུས་གང་ལ་ཡིན་ན་རེད། ཨོ་ཡ། བསྡད་དུས་གང་ལ་ཡིན་ན་ཡང་དེ་བྱང་ཆུབ་སེམས་དང་དྲན་པའི་སྒོ་ནས། སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཡོན་ཏན་དྲན་པའི་སྒོ་ནས་དང་། སེམས་ཅན་ལ་སྙིང་རྗེ་སྐྱེས་པའི་སྒོ་ནས་ཡང་དེ་ནས་བསྡད་ན་ཡང་དེ་འདྲ་བསྡད་དགོས་རེད་ཟེར། ད་སྤྱོད་ལམ་ཟེར་མཁན་དེ་སྤྱོད་ལམ་བཞི་ཡོད་རེད། ཟ་བ་ཉལ་བ་འགྲོ་བ་འདུག་པ་ཟེར་མཁན། མདོར་ན་གང་དུ་སྤྱོད་ལམ་ཅི་བྱས་ཀྱང་ཟེར། ཟ་ཉལ་འགྲོ་འདུག་གི་སྤྱོད་པ་ཅི་བྱས་ཀྱང་རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས་ཟེར། ད་ང་ནི་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཚར་བ་ཡིན། བླ་མ་གྲྭ་པ་ཡིན། སྤྲུལ་སྐུ་ཡིན། མཁན་པོ་ཡིན། ད་ང་ཚོ་འདིར་མང་པོ་དེ་སློབ་དཔོན་མང་པོ་ཡོད་རེད། མཁན་པོ་མང་པོ་ཡོད་རེད། ད་འདི་ནས་ལོ་གསུམ་མཚམས་པ་མང་པོ་ཡོད་རེད། ཨོ་ཡ། དེ་འདྲ་མཚམས་པ་ཐམས་ཅད་ཡང་དེ་ནས་རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རང་གི་སེམས་བྱང་ཆུབ་སེམས་ཟེར་མཁན་བྱང་ཆུབ་ཀྱི་སེམས་ཟེར་རེད། བྱང་ཆུབ་སེམས་ཀྱི་གནས་སྐབས་སུ་ཅི་འདྲ་ཞིག་འདུག་ངས་བྱང་ཆུབ་སེམས་དང་འགལ་བའི་ལས་ཀ་བྱེད་ཀྱི་འདུག་གམ། བྱང་ཆུབ་སེམས་དང་མ་འགལ་བའི་ལས་ཀ་བྱེད་ཀྱི་འདུག་ངས་བྱང་ཆུབ་སེམས་ཀྱི་དེ་ནས་ཀར་པར་ཉམས་ལེན་དེ་ཡར་ཉམས་སུ་ལེན་གྱི་འདུག་དང་མི་འདུག་པ་བལྟ་དགོས་རེད་གསུངས་པ་རེད། མདོར་ན་སེམས་ཀྱི་གནས་སྐབས་ཅི་འདྲ་ཞེས་ཟེར། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས། ད་འདི་ལ་ལུང་འདྲེན་ཞིག་དྲངས་ན་སྤྱོད་འཇུག་གི་ལུང་འདྲེན་སྙན་པོ་ཞིག་དྲངས་རྒྱུ་རེད། ད་ཅེ། ལུང་འདྲེན་མང་པོ་དྲངས་ན་ང་རང་ཐང་ཆད་ཀྱི་འདྲ། དུས་ཚོད་མི་འདུག་ང་ད་ཞོག་ཞོག་དེ་ནི་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས་ཟེར། ད་རྣམ་པ་དུས་རྒྱུན་དུ། ཨོ་ཡ། དེ་ནི་ཀར་པར་དྲན་པ་དང་ཤེས་བཞིན་བྱང་ཆུབ་སེམས་ཀྱི་ངོ་བོ་མ་བརྗེད་པའི་སྒོ་ནས་དྲན་པ་དང་། དྲན་པ་དེའི་གི་དེ་ནས་ངང་ནས་རང་གི་ལུས་ངག་ཡིད་གསུམ་གྱི་དྲན་པ་དེ་དང་ལྡན་པའི་སྒོ་ནས་ངག་གི་སྐད་ཆ་བཤད་པ། ཨོ་ཡ། ཡིད་ཀྱི་བསམ་པ། ལག་པ་གི་དང་རྐང་ལག་གི་འགྲོ་འདུག་སྤྱོད་པ་ཅི་འདྲ་བྱེད་ཀྱི་འདུག་ཟེར། རང་གི་དེ་ནས་ནང་ལ་ཡར་ཁ་ལོག་ནས་བལྟ་དགོས་རེད་ཟེར། མི་གཞན་དག་ཅིག་གིས་ཁྱོད་ཅིག་ཅིག་བྱེད་ཀྱི་མི་འདུག་ཁྱོད་ཁྱོད་ཁྱོད་རེད་ལབ་ན་ཚོད་པ་ཟ་རེད། ད་ད་ལན་ངས་འདི་ནས་རྒྱལ་སྲས་ལག་ལེན་བཤད་དུས་གཅིག་བྱས་ན་ཁྱེད་ལ་ཡག་པ་ཐབས་ཤེས་སེམས་ནག་ཐིང་ཕོག་ཡོད་འགྲོ། འོ་དེ་ཡིན་དུས་ད་དེ་མི་ཡིས་ལབ་རྒྱུ་དེ་དཀའ་ལས་ཁག་པོ་རེད། བླ་མ་གིས་གསུངས་ན་ཡང་དུས་དེ་རང་ལ་སེམས་ལ་མི་འཕྲོད་པ་དེ་འདྲ་ཡོང་གི་ཡོད་ན། དེ་མི་གཞན་དག་ཅིག་གིས་ཁྱོད་འདི་འདྲ་རེད། ཁྱོད་དེ་འདྲ་རེད། ཁྱོད་ཆང་རྫ་རེད་ལབ་ན་ཞེ་དྲག་ལངས་གི་རེད་བ། ཆང་ང་རང་འཐུང་གོ། ང་རང་གི་རྒྱུ་མ་གཏོགས་ཁོས་ཧ་ཡོད་རྒྱུ་ནི་མི་འཐུང་གོ། ཁོ་ང་ལ་ཆང་རྫ་ཟེར་གྱི་ཅི་ལ་དེར་བསམ་གི་རེད་བ། ལོ་རྒྱུས་ཆང་འཐུང་མཁན་ལ་ཆང་རྫ་ར་ཟེར་བ། དེ་ཡིན་ན་ཡང་ད་བླ་མ་གིས་བཀའ་བཀྱོན་གནང་ན་ཡང་ཅིག་སེམས་ལ་མ་སྐྱིད་པ་དང་མ་བདེ་བ་དེ་བ་བླ་མ་དང་བཀའ་བཀྱོན་བཏང་དངོས་གནས་ཁོ་རེད་བ་རྒྱུ། བླ་མའི་གདམས་ངག་སློབ་མའི་གི་མཚང་ཐོག་ཏུ་རྒོལ་བ་ཟེར་གོ། སློབ་མའི་གི་སྐྱོན་ཐམས་ཅད་ཕར་གཏོང་མཁན་ཁོ་རང་ལ་བལ་བྱུང་ན་སེ་ཀེན་དེ་དགོས་བ་རེད། བླ་མ་གིས་སློབ་མའི་གི་སྐྱོན་དེ་མར་སྟོན་མ་ཐུབ་ན་བླ་མ་མ་རེད། སློབ་མ་ལ་ཕན་མི་ཐོགས་རེད། འོ་དེ་རེད། དེ་ཡིན་ན་ཡང་བླ་མའི་བཀའ་གནང་ན་ཡང་དེང་སང་མི་འཕྲོད་པ་མང་པོ་ཡོང་གི་རེད་ལབ། དེ་གཞན་དང་གཞན་གྱི་མི་གཅིག་གིས་ཁྱོད་ཆང་རྫ་རེད། ཁྱོད་རྐུན་མ་རེད། ཁྱོད་རྫུན་མ་རེད་ལབ་ན་ཞེ་སྡང་ལངས་གི་རེད་བ། དེ་དེ་འདྲ་ལབ་མ་དགོས་བྱས་རང་གི་སེམས་དེ་རང་ནང་ལ་ཁ་ནང་ལ་ལོག་ནས་བརྟག་དཔྱད་བྱེད་རྒྱུ་དེ་ཡག་ཤོས་རེད་ལབ། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། ཡ་དེ་ནས་རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས་ཟེར་ཏེ་རང་གི་ཅི་འདྲ་ཞིག་དང་གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་ཟེར། རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་གཞན་དོན་སྒྲུབ་རྒྱུ་མ་གཏོགས་རང་དོན་སྒྲུབ་རྒྱུའི་ལས་ཀ་རྩ་བ་མ་རེད། རང་གི་དོན་བྱེད་དགོས། ང་ཕྱུག་པོ། ང་བདེ་བོ། ང་སྐྱིད་པོ། ང་རྫིག་པོ་བྱེད་མཁན་ཟེར་བ་ཆོས་མ་རེད། དེ་ནང་ནས་ཆོས་ནང་ལ་བྱང་ཆུབ་སེམས་ཀྱི་ཆོས་མ་རེད། འོ་ཡ་དེ་ཡིན་དུས་གང་སྤྱོད་འཇུག་ནང་ལ་གཞན་ཕན་ལས་ལ་མཐུ་མེད་ན་དེ་ཡི་བསམ་པ་རྟག་ཏུ་བྱ་ཟེར་དོ། གཞན་ཕན་ལས་ལ་མི་ལ་ཕན་ཐོགས་རྒྱུ་ཅིག་རང་ལ་དེ་རྒྱུ་སྟེར་བཏང་རྒྱུ་འདྲ་བོ་དང་། མི་ལ་ཅིག་གི་དངོས་གནས་ཀྱི་ཕན་ཐོགས་གཏོང་རྒྱུ་ཅིག་རང་ལ་དངོས་པོ་མེད་ན་ཡང་ཨ་ཡིན་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་ན། སེམས་ཅན་ཐམས་ཅད་བདེ་བོ་བྱུང་ན། རྒྱུ་ཕྱུག་པོ་ཞིག་བྱུང་ན་སྐྱིད་ད་ལ་ཁོ་རྒྱུ་འདི་ལས་རྒྱུ་ཕྱུག་པ་བྱུང་ན། ཐོབ་ཆེན་པོ་ཞིག་ཐོབ་ན་ཐོབ་ཆེན་པོ་བྱུང་ན་སྐྱིད་ད། ད་རུང་དེ་ལས་ཡར་ཐོབ་ཆེ་བ། དཔེར་ན་པར་མུག་འདྲ་བོ་ཅིག་ཡིན་ན་ད་རུང་སང་སར་འདྲ་བོ་ཐོབ་རོགས་བྱས་ན། སང་སར་འདྲ་བོ་མན་དིར་འདྲ་བོ་ཐོབ་རོགས་བྱས་ན། མན་དིར་རེད་པར་དར་མན་དིར་ཐོབ་རོགས་བྱས་ན་བསམ་རྒྱུ་འདྲ་བོ། ཚོང་ཡག་པོ་བྱུང་སོང་། ཚོང་འདི་ལས་ལྷག་བྱུང་ན་འདི་ལས་ཡག་ག་བྱུང་། ཚོང་ཡག་ག་བྱུང་ན་བསམ་རྒྱུ། ཞིང་ཁ་ཅིག་ཡིན་ན་ཡང་ཞིང་ཁ་ད་ལོ་འདི་ག་ལ་ཨོ་མི་འདི་ལ་ཞུགས་འདི་ལས་ཡག་ལྷག་ག་འདི་ལས་ཡག་སྤུས་དག་ག་བྱུང་རོགས་བྱས་ན་ས། དུད་འགྲོ་ཡི་ཕྱུགས་དཔེར་ན་ད་ལོ་ད་ཁོ་ལ་བི་རུག་10་འདུག་སང་ཕོད་ཁོ་ལ་དེ་ནས་ཁོ་མཛོ་བི་15་བྱུང་རོགས་བྱས་ན་བསམ་རྒྱུ། དེ་ལྟ་བུའི་གི་དེ་ནས་ཀུན་སློང་བྱེད་རྒྱུ་དེ། དེ་ནི་ང་རང་ཚོ་བྱང་ཆུབ་སེམས་དཔའི་གི་དེ་ནི་ཀུན་སློང་འགྲོ་སྟངས་དེ་འདྲ་རེད་གསུངས་རེད། ཡིན་ས་ཐོབ་བྱང་ཆུབ་སེམས་དཔའ་ལྟར་ཚོགས་ལམ་དེ་སྦྱོར་ལམ། སྦྱོར་ལམ་དེ་མཐོང་ལམ། མཐོང་ལམ་དེ་སྒོམ་ལམ་ལ་ཡར་གོང་ནས་གོང་དུ་ཡར་ཕེབས་ནས་སངས་རྒྱས་ཀྱི་ས་མ་ཐོབ་ཀྱི་བར་དུ་གོང་ནས་གོང་དུ་ཡར་རྒྱས་ཀྱི་གོང་ནས་གོང་དུ་བྱས་ནས་འཕེལ་རྒྱས་བྱུང་ན་བསམ་རྒྱུ་བློ་དེ་ཡོད་ཀྱི་རྒྱུ་དེ་དེ་བྱང་ཆུབ་ཀྱི་སེམས་རེད་ཟེར། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་གསུམ་ཀུན་ཏུ། འོ་ཡ་དེ་ནས་སྤྱོད་ལམ་རྣམ་པ་བཞིའི་སྐབས་སུ་ཡང་གཞན་གྱི་དོན་མ་གཏོགས་སྒྲུབ་རྒྱུ་མེད་མཁན་ཅིག་དགོས་རེད་གསུངས། གཞན་དོན་སྒྲུབ་པ་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལག་ལེན་ཟེར། ད་ཧ་གོ་ཟེར། ལག་ལེན་དེ་ལག་བསྟར་ཟེར། ལག་བསྟར་བྱེད་རྒྱུ་བ་རང་རེད་ན། ཁོ་ལག་བསྟར་བཏང་བས་ལག་ལེན་མི་འཁེལ་ལ་ཟེར་དོ་ཡིན་མི་འོ་ལག་ལེན་འཁེལ་ལ་བྱེད་དགོས་རེད། འོ་ཡ་དེང་སང་མི་ཐམས་ཅད་བཤད་རྒྱུ་དེ་མང་པོ་ཅིག་ལག་ལེན་དེ་བྱེད་ག་མི་བྱེད། དེ་ནི་གནས་དང་རྒྱ་ལ་མདོག་རྒྱ་མི་འདུག་ཟེར་གྱི་འདྲ་བོ་དང་། མི་གཅིག་ལ་ཁོ་ལབ་མང་པོ་བཏང་རེད་ལག་བསྟར་གཏོང་རྒྱུ་ཅང་མེད། ཁོ་ལ་ཅིག་འོ་དེ་ལག་ལེན་མི་བཏང་དེ་ལ་འོ་ལོ་རང་སྐད་ཆ་ཕག་ཁྲ་ཡིན་ཅིག་ཟེར། དེ་ཕག་ཁྲ་ཅིག་བྱེད་རྒྱུ་འབོར་རྒྱུ་ཅིག་ག་མེད། དེ་ལ་ཁོ་བྱེད་ཁོ་བཏང་མང་པོ་ཟེར་བས། དེ་ལ་ཡང་བཟང་རག་ཁོ་ན་ཀོལ་གྲོང་ཡིན་ན་ཅིག་ཟེར། ཀོལ་གྲོང་ཟེར་དེ་ཅིག་གོ་ལོང་གོ་ལོང་དོན་དག་མེད་ཁ་ལབ་མང་པོ་བཏང་ཟེར་ཡིན་ཟེར་བ། འོ་ཀོལ་གྲོང་ཟེར་གྱི་ཅིག་ད་ཕག་ཁྲ་ཟེར་འདི་གང་ལ་ཕག་ཁྲ་ཟེར་གྱི་འདུག་འོ་དེ་ཟེར་ཏེ་ཕག་ཁྲ་ཟེར་གྱི་འདུག་མ་གཞི་ནེ་པ་ལི་སྐད་ཡིན་འགྲོ། ཕག་ཁྲ་ཟེར་དེ་གང་ཞིག་སྐད་ཆ་དེ་མི་ལྟོ་བ་དང་མི་ལ་མི་མཐུན་པའི་སྐད་ཞིག་ཕག་ཁྲ་ཟེར། ང་མདོར་ན་དེ་ནི་ག་རེ་བ་ང་ཚོ་ཡི་དུ་བོད་སྐད་ཁོ་རང་སྐད་ན་སྟོང་ཤང་ཟེར། ད་དེ་ང་རང་བོད་སྐད་ཁོ་རང་བཟང་པོ་བཤད་ན་ལས་ཀ་མེད་ད་ལ་ཅིག་བྱེད་བཏང་གི་ཉང་བཏང་གི་ཨབ་བཏང་ཟེར་སྟོང་ཤང་ཟེར་བོད་སྐད་ཆ་ལ། ང་ནེ་པ་ལི་སྐད་ང་རང་ནེ་པ་ལི་སྐད་ཆ་དང་འོ་ལོ་རོ་སྐད་ཕག་ཁྲ་ཡིན་ན་ཅིག་ཕག་ཁྲ་ཤོད་སྙམ་འདུག་ཟེར་དུ་འོ་དེ་རེད། འོ་དེ་ནང་བཞིན་བྱས་ན་དེ་ནི་དངོས་གནས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་ཚུལ་ཉམས་འགྲོ་བ་རེད་གསུངས་རེད། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་ཚར་རེད། ཨོ་ཡ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་མཇུག་གི་དོན། ཐ་མར་དགེ་བ་མཇུག་གི་དོན་ཟེར་གྱི་གསུམ་ཡོད་དུས། བར་དུ་དགེ་བ་དེ་གཞུང་གི་དོན་ཡོངས་སུ་རྫོགས་པ་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཐམས་ཅད་ཚར་ནས། ད་མ་གི་བ་ནས་དེ་གཞུང་ཐམས་ཅད་ཚར་ནས་ཐ་མར་དགེ་བ་མཇུག་གི་དོན། ད་འདི་ཁོང་གི་འདི་གཞུང་གི་དེ་ནས་མཇུག་དེ་བཤད་དགོས་རེད། ཐ་མར་དགེ་བ་མཇུག་གི། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ཨ་ལས་མ་རེད་མ་རེད། ང་ད་དག་སང་བསྔོ་བ་དེ་བཤད་པ། ད་ངས་ཁ་སང་ཁྱེད་ལ་ནམ་རྒྱུན་རྒྱུན་དུ་བཤད་ཡིན། དག་སང་འདི་ཐ་མར་དགེ་བ་ཐ་མར་དགེ་བ་དོ་བཤད་པ། ཐ་མར་དགེ་བ་འདི་བྱང་ཆུབ་སེམས་གཞུང་ཁོ་རང་རེད། ད་ལྟ་རྒྱལ་སྲས་ལག་ལེན་37་ནང་གི་དེ་གཞུང་ཁོ་རང་རེད། ད་འདི་ནང་གང་གསུངས་འདུག་ཟེར་ན། གང་གསུངས་འདུག་ཟེར་ན། ཨ་ཡ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས་ཟེར། ད་དེ་ཡང་མོན་ཡིག་གི་འདོན་རྒྱུ་དེ་བྱས་སོང་སྟེ། མོན་གྱི་འདོན། ལས་ཀ་ཡིན་ན་མགོ་མ་ཚུགས། མགོ་ཚུགས་ན་མཐར་འཁྱོལ་བ་བྱེད་དགོས་རེད། ཅེས་ཡིན་ན་འདི་འདོན་རྒྱུ་དཀའ་པོ་རེད་འདུག་यसरी लगनशीलता भई प्राप्त गरेका पुण्य, पुण्य ཟེར་ན་བསོད་ནམས་ཟེར། अनन्त जगतको दुःख निवारणका लागि त्रिकोटि विशुद्ध भएको प्रज्ञाले बोधि परिणमना गर्ने जिन पुत्रको आचरण हो। जिन ཟེར་ན་རྒྱལ་བ་རེད། पुत्र ཟེར་ན་སྲས་རེད། རྒྱལ་སྲས་ཟེར། आचरण ཟེར་ན་སྤྱོད་པ་རེད། འོ་ཟེར་ལ། ཡ་ད་དེ་བཤད། ད་འདི་དེ་རྒྱལ་སྲས་སོ་བདུན་པ་ནང་གི་གཞུང་ཁོ་རང་རེད། ད་ལྟ་དེ་ངས་ད་ཅུང་ནོར་ད་ཡིག་ལབ་རྒྱུ་ནོར་སོང་། དེ་འདི་ཐ་མར་དགེ་བ་མཇུག་གི་དོན་མ་རེད། འདི་དེ་ནས་ག་རེ་ང་རང་ཚོ་ཡིན་ན་སེ་རྒྱུ་རེད། ཨོ་ཡ་དེ་འདི་དེ་ལྟ་བ་རེད། ཡ་ད་ང་རང་ཚོ་དགེ་བ་དེ་ལྟར་བརྩོན་པའི་སྒྲུབ་པའི་དགེ་བ་དང་། ད་ཕ་རོལ་ཕྱིན་པ་དྲུག་གི་དེ་ནས་བརྩོན་པའི་དགེ་བ། ཨོ་ཡ། བྱང་ཆུབ་སེམས་ཀྱི་སྨོན་པ་བྱང་ཆུབ་སེམས་ཀྱི་བསོད་ནམས་དང་འཇུག་པ་བྱང་ཆུབ་སེམས་ཀྱི་བསོད་ནམས་ཅི་ཡོད་པ་དེ་དག་ཐམས་ཅད། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བའི་ཕྱིར་དུ་ཟེར། ད་རང་གིས་དེ་ནས་དགེ་བ་ག་འདྲས་བསགས་ན་འདི་དགེ་བ་དེ་ཅིའི་དོན་དུ་བསྔོ་བར་ཟེར་ན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསལ་བར་བྱ་བའི་ཆེད་དུ། སེམས་ཅན་གྱི་སྡུག་བསྔལ་ཟེར་མཁན་དེ་དཔེ་མང་པོ་ཡོད་རེད། དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་བཀོལ་སྤྱོད་ཀྱི་སྡུག་བསྔལ། མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། ལྷ་ལ་འཕོ་ལྟུང་གི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། འགྲོ་བ་རིགས་དྲུག་གི་སྡུག་བསྔལ་ཐམས་ཅད་བསལ་བར་བྱེད་པའམ་སྡུག་བསྔལ་ཐམས་ཅད་མེད་པར་བྱ་བའི་ཕྱིར་དུ། རང་གི་དགེ་བའི་རྩ་བ་ཅི་ཡོད་པ་ཐམས་ཅད་དེ་སེམས་ཅན་ཐམས་ཅད་ལ་བསྔོ་བ་བྱེད་དགོས་རེད་ཟེར། བསྔོ་བ་ཟེར་མཁན་དེ་ག་འདྲ་རེད་ཟེར་ན་གཞན་ལ་སྤྲད་པ་རེད། སྤྲད་བཞག་རྒྱུ། ང་རང་ཚོ་ན་རང་གི་རྒྱུ་ནོར་ལོངས་སྤྱོད་མི་ལ་སྤྲད་པ་ནང་བཞིན། ནེ་པ་ལི་སྐད་བྱས་ན་དེ་ལ་དེ་ནས་དོན་སྒྱུར་དེ་བྱས་ན་དཱ་ན་ཟེར་རེད། བསྔོ་བ་ཟེར་མཁན་དཱ་ན་ཟེར། དཱན་ཟེར་སྦྱིན་པ་གཏོང་རྒྱུ་རེད་བ། ཨོ་ཡ་དེ་ལ་དེ་ནས་སྒྲ་སྒྱུར་དེ་བྱས་ན་བསྔོ་བ་ཟེར་མཁན་དེ་པ་རི་ན་ཏ་ཟེར་རེད། རྒྱ་གར་སྐད་ལ་ནེ་པ་ལི་སྐད་ལ་པ་རི་ན་ཏ། པ་རི་ཟེར་ན་འགྱུར་བ་བཏང་བ་ཟེར་རེད། རང་གི་དགེ་བའི་རྩ་བ་ཅི་ཡོད་ན་བྱང་ཆུབ་ཀྱི་ཕྱིར་དུ་བསྔོ་བཞག་རེད་བ། དེར་དགེ་བ་དེ་བྱང་ཆུབ་ཕྱོགས་ལ་བསྔོ་བ་དེ་པ་རི་ན་ཏ་ཟེར་རེད། སྒྲ་སྒྱུར་བྱས་ན་པ་རི་ན་ཏ། དོན་སྒྱུར་བྱས་ན་དཱ་ན་ཟེར་ལ། དཔེར་ན་ང་རང་ཚོ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་འདུག་བ། ཨོ་ཡ་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཟེར་དུས་སྒང་ལ་ཨོ་ཡ་དེ་རེད། དེ་ནས་རྒྱ་གར་སྐད་དུ། ང་རང་རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་བྲིས་ན་དཱ་ན་རཉྫ་ཟེར་འདུག་བ། དཱ་ན་རཉྫ་ཟེར། བསྔོ་བ་ཟེར་མཁན་དེ་དཱ་ན་ཟེར་མཁན་གཅིག་པ་ཟེར། དོན་དག་གཅིག་དཱ་ན་ཟེར་མཁན་བསྔོ་བ་རེད། ཨོ་ཡ་དེ་ལྟ་བུ་དེ་ཡིན་དུས་གང་ལ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་བསྔོ་བ་བྱེད་དགོས་རེད་གསུངས་རེད། ད་བསྔོ་བ་བྱེད་སྟངས་དེ་གང་འདྲ་རེད་ཟེར་ན་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་ལ། འཁོར་གསུམ་རྣམ་པར་དག་པ་ཟེར་ན་སྦྱིན་པ། དེ་གི་ཟེར་སྦྱིན་པ་བཏང་མཁན་དེ་རང་བཞིན་མ་གྲུབ། སྦྱིན་པ་བཏང་རྒྱུ་དེ་རང་བཞིན་མ་གྲུབ། སྦྱིན་པ་བཏང་ས་དེ་རང་བཞིན་མ་གྲུབ། གསུམ་ཀར་དེ་རང་བཞིན་རྣམ་པར་དག་པ། ཨོ་ཡ་དེ་ནས་རྣམ་པར་དག་པ་ཟེར་ན་མདོར་ན་རྣམ་རྟོག་གིས་མ་ཕྱེ་བ། ཆགས་སོགས་ཉོན་མོངས་པས་མ་འདྲེས་པ། ཨོ་ཡ་དེ་ལྟ་བུ་དེ་ལ་དེ་ནས་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཟེར། སྦྱིན་པ་སྦྱིན་བྱེད་ལེན་པོ་གཏོང་པོ་དང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ། གསུམ་ལ་དམིགས་པ་ཡོད་ན་འཇིག་རྟེན་འདས། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཅེས་བྱ་ཟེར། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ་ཟེར་ང་རང་ཚོ་དབུ་མ་འཇུག་པ་ནང་གསུངས་འདུག་བ། འོ་དེ་ཟེར་གྱི་འདི་སྦྱིན་བྱ། སྦྱིན་པ་སྦྱིན་བྱེད་ལེན་པོ་གཏོང་པོ་གཏོང་ཟེར། སྦྱིན་པ་བཏང་མཁན་དང་སྦྱིན་པ་བཏང་རྒྱུ་དང་སྦྱིན་པ་བཏང་ས་ལ་སོགས་པ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་གི་ངང་ནས་དེ་ནས་འདི་བྱེད་དགོས་རེད། སྦྱིན་པ་སྦྱིན་བྱ། སྦྱིན་བྱ་སྦྱིན་པ་སྦྱིན་བྱ། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ་ཟེར། འཇིག་རྟེན་འདས་པའི་གི་ཕ་རོལ་ཕྱིན་པ་ཟེར་རེད་ལ། ད་དེ་ནམ་རྒྱུན་དེ་ནི་སྟོང་ཉིད་ཀྱི་རྒྱས་ཟིན་པ་དང་སྟོང་ཉིད་ཀྱི་དེ་ནི་ག་རེ་ང་རང་ཚོ་རྒྱས་ཐེབས་པ་ཡིན་ན་དེ་ནི་དེ་ལྟ་བུ་རེད་གསུངས། ཨོ་ཡ་དེ་གསུམ་དུ་དམིགས་པ་ཡོད་ན་འཇིག་རྟེན་ཏེ་ཟེར། གསུམ་དུ་དམིགས་པ་ཡོད་ན་འཇིག་རྟེན་ནི་འཇིག་རྟེན་པ་ཡོད། གསུམ་དུ་དམིགས་པ་སྦྱིན་པ་བཏང་མཁན་དེ་ང་ཡོད། སྦྱིན་པ་བཏང་ས་དེ་ཕ་གི་ཡོད། སྦྱིན་པ་བཏང་རྒྱུ་གི་དངོས་པོ་དེ་ཡོད་བསམ་ནས་དེ་ལ་དངོས་པོ་མཚན་མར་འཛིན་སོང་ན། ཨོ་ཡ་དེ་འཇིག་རྟེན་པ་ཡི་ཕ་རོལ་ཏུ་ཕྱིན་པ་རེད་མ་གཏོགས་འཇིག་རྟེན་ལས་འདས་པའི་ཕ་རོལ་ཕྱིན་པ་མ་རེད་གསུངས། ད་འདི་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། རང་གི་དགེ་བའི་རྩ་བ་ཅི་ཡོད་པ་ཐམས་ཅད་སེམས་ཅན་ཐམས་ཅད་ལ་བསྔོས་ནས། བྱང་ཆུབ་ཀྱི་ཕྱིར་དུ་བསྔོ་བ་དང་། བྱང་ཆུབ་བསྔོ་བ་དང་། བྱང་ཆུབ་ཟེར་ན་སངས་རྒྱས་གོ་འཕང་རེད། བྱང་ཆུབ་ཟེར་ན་ཉོན་མོངས་པ་དེ་ནས་ཀ་ར་སྒྲིབ་པ་ཉོན་མོངས་པ་ཐམས་ཅད་བྱང་བས་ན་བྱང་བ། ཨ་ཡ་དེ་ནས་ཡེ་ཤེས་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ་ན་ཆུད་པ་ཟེར། བྱང་ཆུབ་ཟེར་ནས་དེ་ཟེར། ད་ཆགས་སོགས་ཉོན་མོངས་པ་ཐམས་ཅད་བྱང་བ་ཟེར་ན་འགྲིག་གི་རེད། ཡེ་ཤེས་ཡོན་ཏན་ཐམས་ཅད་ཆུད་པ་ཟེར་ན་འགྲིག་ཟེར་ན་བྱས་ན་ཡང་འགྲིག་གི་རེད། མདོར་ན་དེ་ནས་ཀ་ར་པ་ཉོན་མོངས་སྡིག་སྒྲིབ་ཐམས་ཅད་བྱང་བ་དང་། ཨོ་ཡ་དེ་ནས་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ཐམས་ཅད་ཆུད་པ་ན་ཆུད། ད་བྱང་ཆུབ་ཟེར་མཁན་དེ་བྱང་དང་ཆུབ་ཟེར་མཁན་སྤངས་རྟོགས་གཉིས་ལ་སྦྱར་བ་རེད། བྱང་ཟེར་མཁན་དེ་སྤང་བའི་གི་རང་བཞིན། ཆུབ་ཟེར་བ་རྟོགས་པའི་ཡོན་ཏན་ཞེས། བྱང་ཆུབ་གཉིས་སྤངས་རྟོགས་ཀྱི་ཡོན་ཏན་ཞེས། དེའི་དོན་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ད་ང་རང་ཚོ་རྒྱུན་དུ་བཛྲ་གུ་རུ་བཤད་པའི་གནས་སྐབས་ན་སྦྱོར་དངོས་རྗེས་གསུམ། སྦྱོར་དངོས་རྗེས་གསུམ་བཤད་ཀྱི་ཡོད། ཁ་སང་འགོ་ནས་ཅིག་ལབ་ཡིན། སྦྱོར་བ་སེམས་བསྐྱེད་བསྟན་པ། དངོས་གཞི་དམིགས་མེད་བསྟན་པ། རྗེས་བསྔོ་བ་བསྟན་པ་ཟེར་མཁན་དེ་ད་རྒྱས་ཤིང་རྒྱས་པ་ཚང་བ་ཅིག་འདི་རྒྱལ་སྲས་ལག་ལེན་ནང་ལ་བཤད་པ་རེད། དང་པོ་སེམས་ཅན་ཐམས་ཅད་མར་ཤེས་པ་དང་། སེམས་ཅན་ཐམས་ཅད་མར་ཤེས་ནས་དྲིན་དྲན་པ་དང་དྲིན་གཟོ་བ་དང་། ཨོ་ཡ་དེ་ལྟ་བུ་ནི་བྱང་ཆུབ་ཀྱི་སེམས་ཟེར། ད་དེ་ཡིན་དུས་དེ་ལ་སྦྱོར་བ་བྱང་ཆུབ། སྦྱོར་བ་སེམས་བསྐྱེད་ཟེར་མཁན་དེ་དེ་རེད། དངོས་གཞི་དམིགས་མེད་ཟེར་མཁན་དེ་ད་གིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་ཡིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ་དང་། ད་གིན་བཟང་པོ་གི་ལོ་རྒྱུས། སྒྱུ་མ་མཁན་བཟང་པོ་གི་ལོ་རྒྱུས་བཤད་པ་དང་། ཡི་གེ་སྒོ་ནས། ཨོ་ཡ་དེ་ནས་ང་རང་ཚོ་འདི་ནང་ལ་འདི་གསུངས་ཡིན་པ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་ཡང་ཡིད་ལ་མི་བྱེད། རྒྱལ་སྲས་ལག་ལེན་ཡིན་ཟེར་མཁན་དེ་དངོས་གཞི་དམིགས་མེད་བཤད་པ་རེད། ཨོ་ཡ་དངོས་གཞི་དམིགས་མེད་བསྟན་པ་ཟེར། ད་ད་ལྟ་འདུ་བྱེད་དགེ་བའི་བསྔོ་བ་ཐམས་ཅད་གཞན་ལ་བསྔོ་བ་རེད། རྗེས་བསྔོ་བ་བསྟན་པ་ཟེར། ད་བསྔོ་བ་བསྟན་པ་ཟེར་དེ་ཟེར། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ནང་ལ། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ཐར་ལམ་བགྲོད་པའི་གཅེས་པ་རྣམ་གསུམ་ཡིན་ཟེར་མཁན་དེ། ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ཐོབ་འདོད་མེད་ན་མེད་རེད་པ། ཐོབ་པར་འདོད་པའི་གི་བློ་ཅིག་ཡོད་ན། སྦྱོར་བ་སེམས་བསྐྱེད་བསྟན་པ། དངོས་གཞི་དམིགས་མེད། རྗེས་བསྟན་པ་གསུམ་དགོས་རེད་ཟེར་གསུངས་པ། འོ་ད་དེ་དེ་རིང་འདི་རྒྱལ་སྲས་ལག་ལེན་ནང་ལ་སྦྱོར་དངོས་རྗེས་གསུམ་ཡོངས་སུ་རྫོགས་པ་གསུངས་པ་རེད། མ་ཚད་པའི་གཅིག་གི་སྦྱོར་བ་སེམས་བསྐྱེད་བསྟན་པ་དེ་རྒྱས་ཤིང་རྒྱས་པ་ཞིག་གསུངས་པ་རེད། འོ་ཡ་དེ་དངོས་གཞིའི་དམིགས་མེད་དམ་པ་དེ་ཡང་དེ་ནས་སྐབས་ལ་མ་སོང་། འོ་ཡ་དེ་རྗེས་བསྔོ་བ་དམ་པ་དེ་གསུངས་སོང་ཨ། དེ་ནས་སྦྱོར་བ་སེམས་བསྐྱེད་དམ་པ་ཟེར་མཁན་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གང་གསུངས་རེད་ཟེར་ན། འོ་ཡ་དགེ་རྩ་ཐབས་ཀྱིས་ཟིན་པ་དེ་ནི་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་བྱང་ཆུབ་སེམས་ཀྱི་དགེ་བ་དེ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་དེ་དགེ་རྩ་ཐབས་ཀྱིས་ཟིན་པ་ཟེར། ད་ང་རང་ཚོ་དགེ་བ་གང་ཡིན་ན་བྱང་ཆུབ་སེམས་ཀྱི་ཐབས་ཀྱིས་མ་ཟིན་ན་དགེ་བ་དེ་ཤུགས་ཆུང་ཆུང་མ་ཡོང་བ་རེད། དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱེད་པ་དངོས་གཞིའི་དམིགས་མེད་དམ་པ་ཟེར། ད་ད་གིན་ཡ་གི་ནི་ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར། ཆོས་ཐམས་ཅད་སྟོང་པ་ཉིད་སྤྲོས་པ་དང་བྲལ་བའི་གི་དེ་ནི་རྒྱས་ཐེབས་སོང་ན། དེ་ནི་དངོས་གནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་གི་ལམ་དུ་འགྱུར་གི་རེད། འོ་དགེ་རྩ་དེ་ཡང་གཞན་གྱི་རྐྱེན་ཞེ་སྡང་ང་རྒྱལ་ལངས་ན་ཡང་འཇིག་གི་མ་རེད། དེ་དུས་ང་རང་ཚོ་ཅིག་དགེ་བ་གང་བསགས་ན་སྟོང་ཉིད་ཀྱི་རྒྱས་མ་བཏབ་ན་ཞེ་སྡང་སྡུག་ཅག་བསགས་ན་དགེ་བ་དེ་རྫོགས་དགོས་རེད། བྱང་ཆུབ་སེམས་དང་དགེ་བའི་དེ་ནི་སྟོང་པ་ཉིད་ཀྱི་རྒྱས་མ་ཟིན་ན། ཡང་ང་རང་ཚོ་ཡི་གི་བསྐལ་པ་སྟོང་དུ་བསགས་པ་ཡི་སྦྱིན་དང་བརྩེ་བའི་རྒྱུ། ལེགས་སྤྱད་གང་ཡིན་དེ་དག་ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་ཟེར་མཁན་ནི་ཞེ་སྡང་གིས་འཇོམས་པར་དེ་མི་འཇོམས་པའི་རྐྱེན་དེ་ལ་ཤེས་རབ་ཀྱི་དེ་ནི་ག་བདེ་བ་དེ་དགེ་རྩ་རྐྱེན་གྱིས་མི་འཕྲོག་པ་དེ་ནི་ཁོ་རང་སྟོང་པ་ཉིད་ཀྱི་ངང་ས་དངོས་གཞི་དམིགས་མེད་ཀྱི་དེ་ནས་སེམས་པ། དགེ་རྩ་གོང་འཕེལ་དུ་འགྲོ་བར་བྱེད་པ། དེ་ནས་ཁོ་རང་རྗེས་བསྔོ་བ་དམ་པ་ཟེར། འོ་ཡ་དེ་ནས་དགེ་རྩ་གོང་འཕེལ་དུ་འགྲོ་བ་དགེ་བ་དེ་གོང་ནས་གོང་དུ་འཕེལ་བར་བྱེད་པ། གཅིག་དེ་བཅུ་བཅུ་དེ་བརྒྱ་བརྒྱ་དེ་སྟོང་ཁྲི་དང་ཁྲི་དེ་འབུམ་ལ་སོགས་པ་གོང་ནས་འཕེལ་བར་བྱེད་པ། ཉལ་ན་ཟ་ན་འཐུང་ན་ཐམས་ཅད་དགེ་རྩ་ཐམས་ཅད་གོང་འཕེལ་དུ་འགྲོ་རྒྱུ་དེ་ལ་མཇུག་བསྔོ་བ་དམ་པ་ཟེར། ད་ནི་བསྔོ་བ་དམ་པ་དེ་རིང་ནི་ཤེས་སོ་ཡ། ད་དེའི་ཆེད་ནས་ཚར་བ་ཕྱིན། ད་གཞུང་ཡོངས་སུ་རྫོགས་པ་ཚར་བ་རེད། ད་གཞུང་ཡོངས་སུ་རྫོགས། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། འདིའི་ཡན་ཆོད་ཚར་ནས། ཚར་ནས་ད་མཇུག་དེ་ནས་སྐབས་བར་འདི་བཤད། མཇུག་རྩོམ་བཤད་པ་རེད། ཐ་མར་དགེ་བ་ཀླད་ཀྱི་དོན་ཟེར། མཇུག་རྩོམ་ཟེར་ད་དཔེ་ཆ་དེ་ག་འདྲ་ཞིག་རྩོམ་ཡིན། ཁོང་གི་རྩོམ་རྒྱུ་དེ་ཅི་འདྲ་རྩོམ། རྩོམ་རྒྱུ་གི་རྒྱུ་དེ་ག་འདྲ་ཡིན། སུ་ཡིས་བསྐུལ་བ་བྱས་བྱུང་། ག་འདྲ་བྱས་ནས་བྲིས་ཡིན་ཟེར། ད་དེ་ཚོ་མ་གསུངས་དགོས། དེ་ཡིན་དུས་གང་ལ་ཐ་མར་དགེ་བ་མཇུག་གི་དོན་ལ། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་པའི་དོན་དུ་བཀོད་གསུངས། ཡ་ད་འདི་དེ་ཁོང་གི་གསུང་རྒྱུ་དེ་ཅི་རེད་ཟེར་ན། ནེ་པ་ལི་ཐོག་ལ་ཟེར་ན། སུ་ཏྲ་ཏནྟྲ་ཏ་ཐཱ་ཟེར་རེད། ཤཱསྟྲཧཱརུ་བཱ་ཊ་བཱ་ཁྱ་ག་རེ་ཀོ་ཨར་ཐ་ར། सन्तहरूको वचन को अनुसरण गरी जिनपुत्र बोधिसत्वको 37वटा आचरणहरू जिनपुत्रका शिक्षापथमा अध्ययन गर्नका लागि रचे। ད་དེ་ཁོང་གིས་བྲིས་ཡིན་ཟེར། བྲིས་སྟངས་དེ་ཁོང་གིས་ག་འདྲས་བྱས་ནས་དེ་གསུངས་ཡིན། རྩོམ་སྟངས་དེ་ག་འདྲས་རྩོམ་གྱི་རེད། ད་ཁོང་གིས་རྩོམ་རྒྱུ་དེ་ཁོ་རང་གི་ཨོམ་ལོ་རང་གི་ནི་ཨ་བོ་རང་ཤེས་ཀྱི་རྩོམ་རྒྱུ་མ་རེད། ཨ་བོ་རང་ཤེས་ཟེར་བ། རང་གང་བསམ་བསམ་གང་བྱས་བྱས་རང་གི་བློ་དེ་འདྲ་བཟོ་རྒྱུ་མ་ཡིན་ལ། ཨ་བོ་རང་ཤེས་ཀྱི་མ་རེད་ལ། ཨ་བོ་རང་ཤེས་བྱས་ན་ཅིག་ཅར་དོ་བདག་ཞིག་མེད་རེད་བ། ཁོང་གིས་འདི་གསུང་རྒྱུ་དེ་མདོ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་ལ་མདོ་དང་སྔགས་གཉིས་ཡོད་རེད། མདོ་གི་དེ་ནི་དགོངས་པ་ཐེག་པ་ཆེན་པོ་མདོ་ཡི་དགོངས་པ། ཐེག་པ་ཆེན་པོ་གི་ནང་ནས་ཐུན་མོང་མ་ཡིན་པ་དེ་ནས་ཁོ་རྒྱུད་ཀྱི་དེ་ནས་ཁོའི་དགོངས་པ། མདོ་རྒྱུད་ཟེར་ལབ་དུས་གང་ལ་ཐེག་པ་ཆེན་པོ་སྤྱིར་ཡིན་པ་ལ་ཐེག་པ་ཆེན་པོ་ནང་ལ་ཐུན་མོང་མ་ཡིན་པ་རྒྱུད་རེད། དེ་ཡིན་དུས་གང་ལ་མདོ་རྒྱུད་བསྟན་བཅོས་ཟེར། ད་བསྟན་བཅོས་ཟེར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་བརྟེན་ནས་དེ་ནས་ཁོ་རང་རྒྱུད་ཀྱི་ཉོན་མོངས་པ་ཐམས་ཅད་གཅོད་པ་དང་། འོ་ཡ་དེ་ནས་གཅོད་པ་དང་། འོ་ཡ་དེ་ནས་འཆོས་སྐྱོབ་ཡོན་ཏན་གཏེར་ཟེར། འཆོས་པ་དང་སྐྱོབ་པ་ཟེར། དེ་ནས་སྐྱོབ་པ་ཟེར་ཏེ་འཁོར་བ་ངན་སོང་གི་གནས་ལས་དེ་ནས་མེད། འཁོར་བ་ངན་སོང་གི་གནས་ལས་ཐར་བར་བྱེད་པ། འཁོར་བ་ངན་སོང་གི་གནས་ལས་དེ་ནས་ཁོ་རང་སྐྱོབ་པར་བྱེད་པ་ཡིན་ན་འཆོས་སྐྱོབ་ཟེར། རང་རྒྱུད་ཀྱི་ཉོན་མོངས་པ་ཐམས་ཅད་འཆོས་པ་དང་། འོ་ཡ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་སྐྱོབ་པ་ལ་འཆོས་སྐྱོབ་ཟེར། འཆོས་སྐྱོབ་ཡོན་ཏན་ལྡན་ཕྱིར་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཟེར། ད་ཁོང་གི་བསྟན་བཅོས་འདི་བསྟན་བཅོས་ཚད་དང་ལྡན་པ་ཅིག་ཡིན་གསུངས། བསྟན་བཅོས་ཚད་དང་ལྡན་པ་ཡིན་པའི་རྒྱུ་མཚན་གྱིས་རང་རྒྱུད་ཀྱི་ཉོན་མོངས་པ་གཅོད་པ་དང་། ཁམས་གསུམ་འཁོར་བའི་གནས་ལ་སྐྱོབ་པའི་ཡོན་ཏན་གཉིས་དང་ལྡན་པའི་བསྟན་བཅོས་རྣམས་ལས་ཟེར། ད་ཁོང་དེ་ལྟ་བུའི་གི་བསྟན་བཅོས་རྣམས་ལས་ཟེར། ད་མདོ་རྒྱུད་ཟེར་དུས་གང་བཀའ་འགྱུར་རེད། མདོ་དང་རྒྱུད་ཟེར་ན་བཀའ་འགྱུར་དང་། བསྟན་བཅོས་ཟེར་དུས་གང་ལ་ད་བསྟན་བཅོས་པོ་ཏི་360་ཙམ་ཞིག་ཡོད་རེད། 360་ད་260་རེ་རང་བྱོན་ཟེར་བ་དེ། མདོར་ན་དེའི་ནང་ལ་ད་བསྟན་བཅོས་ནང་ལ་གཙོ་བོ་དེ་ནི་ཁོ་རང་ཡུམ། ང་རང་ཚོ་འདི་རེད། བསྟན་བཅོས་ནང་ལ་ཟེར་དུས་གང་ལ། ཡ་རྒྱལ་བ་གང་ཟེར་ཟེར་ན་དཔལ་མགོན་ཀླུ་སྒྲུབ་ཀྱིས་གསུངས་པའི་གི་དེ་ནས་གཟུངས། དེ་ནས་ཁོ་རང་དབུ་མ་རྩ་ཤེས་ལ་སོགས་པའི་གི་དེ་ནས། ཡ་དེ་ནས་ཁོ་རང་པར། དེ་རིགས་ཚོགས་ལྔ་དང་དེ་ནས་ཁོ་རང་འཕགས་པ་ཐོགས་མེད་ཀྱིས་མཛད་པའི་བྱམས་ཆོས་སྡེ་ལྔ་ལ་སོགས་པ། དེའི་གི་དེ་ནས་དགོངས་འགྲེལ་གྱི་བསྟན་བཅོས་དང་ད་བསམ་གྱིས་མི་ཁྱབ་པ་མང་པོ་ཡོད། དེ་ཚོ་ཐམས་ཅད་རྣམས་ལས་གསུངས་པའི་དོན་རྣམས་དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། དེ་དང་དམ་པ་རྣམས་ཚོ་ཁོ་རང་རྩ་བའི་བླ་མ་ཟེར་རེད། རྩ་བའི་བླ་མ་དང་ད་བྱང་ཆུབ་སེམས་དཔའ་དང་བཀའ་གདམས་པའི་གི་དེ་ནས་གི་དགེ་བའི་བཤེས་གཉེན་ཆེན་པོ་ཁོང་རང་གི། འོ་ཡ་དེ་ནས་ཀར་པ་རྩ་བའི་བླ་མ་ལ་དམ་པ་ཟེར་ཏེ་ཡང་དག་པ་ཟེར། ད་སྤུས་གཙང་ང་རང་ཟེར་ན་ཀར་ཀ་ཡང་དག་པ་ལ་དམ་པ་ཟེར་རེད། རྣམ་པར་དག་པ་དང་དེ་ནི་ཡང་དག་པ་ལ་དམ་པ་ཟེར། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37་ཟེར། ད་རྒྱལ་བ་རྣམས་ཀྱི་ལག་ལེན་དེ་བཤད་ན་ད་བསམ་གྱིས་མི་ཁྱབ་པ་ནམ་མཁའ་དང་མཉམ་པ་རེད། ཅེས་སངས་རྒྱས་བྱང་ཆུབ་སེམས་དཔའི་གི་ ཉམས་ལེན་དེ་འདི་འདྲ་རེད་འདི་འདྲ་རེད་ཟེར་ང་རང་ཚོ་གདམ་ཁ་དེ་དེ་ནས་ཀ་ར་ཐེབས་རང་གི་བར་ཆད་ཐེབས་རྒྱུ་མེད་རེད། དེ་ཡིན་དུས་གང་དཔེ་མེད་རྒྱ་ཆེན་པོ་རེད། ཡིན་ན་ཡང་ཁོང་གིས་དེ་ཚོ་ཉམས་ལེན་ཐམས་ཅད་ཚུར་རྡོག་རྡོག་བསྡུས་བཞག་ན་ཚིག་ཤོ་ལོ་ཀ་37་ནང་ལ་བསྡུས་ཏེ་དཔེ་མེད་ཀྱི་ཉེ་བོ་བསྡུས་བཞག་ཚིག་ཤོ་ལོ་ཀ་37་ནང་ཡང་ཚུར་བསྡུས་པ་རེད་སོང་། རྒྱལ་སྲས་རྣམས་ཀྱི་ལག་ལེན་37་ཟེར། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བསྐོར་ཟེར། ད་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ལམ་ལ་སློབ་འདོད་ཡོད་མཁན་གྱི་ཨ་ཙི་ང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ན་ཅི་མ་རུང་། ང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་ཐུབ་ན་ཅི་མ་རུང་སྙམ་པའི་གི་དེ་ལྟ་བུའི་རྒྱལ་སྲས་ལམ་ལ་སློབ་པར་འདོད་པའི་གི་དེ་ནས་དོན་དུ་དེ་ཁོང་གིས་བཀོད་པ་ཡིན་ཟེར། བཀོད་པ་ཡིན་ཟེར་མཛད་པ་ཡིན་ཟེར། ཡ་ད་དེའི་རྩ་རེ་བྱས། ག་འདྲས་བྱས་ནས་དེ་བརྩམས་ཡིན་ཟེར་ན་བརྩམས་སྟངས་རྒྱུ་དེ་དེ་ཡིན། མདོ་དང་བསྟན་བཅོས་ལས་བསྟན་པ་དམ་པ་རྣམས་ཀྱི་གསུང་གི་རྗེས་སུ་འབྲང་བ་དང་། འོ་དེ་ན་ཡིན་ཟེར། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་བྱས་ཀྱང་། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལེགས་པར་བསམ་གསུངས། ད་འདི་མཇུག་རྩོམ་རེད་གཞུང་འདི། དེ་ཡིན་དུས་གང་བློ་གྲོས་དམན་ཞིང་ཟེར་ཁོང་ལ་རིག་པ་མེད་ལབ་རེད། ད་བློ་གྲོས་ཟེར་ན་ཤེས་རབ་མེད་གི། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ད་ཁེངས་པ་སྐྱུང་ནས་ཁོང་བྱང་ཆུབ་སེམས་དཔའ་རེད་བ་ཅེས་ཡོན་ཏན་ཡོད་ན་མེད་ཟེར། འོ་ཡིན་གྱི་ཚལ་ནང་ཀྱང་ཡོན་ཏན་མེད་ན་ཡོད་ཟེར། ང་མཁས་པ་ཡིན་ང་གཅིག་ཡིན་ང་འབག་ཚོ་ར་ཡིན་འདྲ་མིན་ཟེར་གྱི་འདུག་བ། འོ་ཡ་དེ་ཡོན་ཏན་མེད་མཁན་ཀྱང་དེ་ཡོད་ཟེར། འོ་ཡོན་ཏན་ཡོད་མཁན་ཀྱང་མེད་ཟེར། ཁ་ཚིག་སང་ཉིན་མི་འདྲ་བའི་ས་བོན་གྱིས་གསུངས་འདུག་བ། འོ་ཡ་དེ་ནས་ཀིར་བར། ཅི་རེད་ད་ལུང་། ཆུ་བོ་སྐད་གྲགས་ཆེ་བ་དེ་ལུང་པ་ཕུ་ཐག་ཐུག་པ་དང་། ལུང་ཆུང་ཕུ་ཐག་ཐུང་བའི་རྟགས། ཡ་དེ་ནས་ད་རྒྱ་མཚོ་ཅ་ཅོ་ག་ལ་འདོད་ནི་ཅིག་ཟེར། ད་ངས་འདི་ཚིག་དེ་ཆེན་མི་བྱ། ཟླ་བ་རྡོ་རྗེ་ཁོ་ཚོ་ལོ་འགྲོ་འོ་ད་ག་ལ་ཆེ། ད་དེ་ནང་ཅི་ལབ་ཟེར་ན། ཆུ་རང་ཕུ་ཐུང་མ་འོ་མཁན་ཆུ་དེ་པི་སྐད་ཆེ་བ་གུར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 ་སྐད་རྒྱག་ལ་ཡར་དེ་ནས་ཡིན་དགོས་དེ་ནས་ཆུ་མགོ་ཐུག་ཚར་བྱ་ག་མེད་ལ། རྒྱ་མཚོ་དེ་འཇམ་ཏིང་ཏིང་བྱས་ན་དེ་གཏིང་རྩ་ནས་འོང་མ་རེད་ལ། དེ་དཔེ་འཇམ་ཏིང་ཏིང་དཔེ་ནི་མཁས་པ་ཆེན་པོ་ཟེར་མཁན་དེ་དཔེ་མི་ཤེས་པ་ནང་བཞིན་ང་རང་ཚང་འདི་ལྟ་ཅིག་ལྐུགས་པ་གཅིག་ཧ་གོ་མི་འདུག་ཨ་བསམ་བསམ་དེ་འདྲ་འོང་རེད་ལ། འོ་ཡ་གཅིག་དངོས་གནས་ཀྱི་གདངས་ཅིག་ཀློག་ཤེས་ན་དཔེ་མི་གི་མཁས་པ་ཆེན་པོ་རེད། འོ་ཡ་མི་མཁས་པ་ཟེར་ནི་ཉེ་ཉེ་ལ་འུར་སྒྲ་རྒྱབ་གཅིག་པུ་མཁས་པ་ཡིན་མདོག་མདོག་གཅིག་པུ་ཡིན་མདོག་མདོག་ཅིག་བྱེད་ཀྱི་རེད་ལ། དེ་འདྲའི་དེ་ཡིན་དུས་གང་ཁོར་འགྲོ་སྟངས་པོ་དེ་འདྲ། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར་ཟེར། ད་ཁོང་ཁེངས་པ་སྐྱུང་ནས་ཁོང་དཔེ་བྱང་ཆུབ་སེམས་དཔའ་རེད་བ། འོ་ཡ་མཁས་ན་མི་མཁས་ཟེར་གསུངས་འདུག་འོ་ཡ་མི་ཤེས་ན་ཤེས་ཟེར་བ་རེད། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མི་བྱེད་ཟེར། ད་མཁས་པ་དགྱེས་པ་མཁས་པ་རྣམས་ཀྱི་སྡེབ་སྦྱོར། སྒྲ་སྤྱི་དབྱངས་ལ་སོགས་པའི་གི་སྡེབ་སྦྱོར། འོ་ཡ་དེ་ནི་ད་ང་རང་ཚོ་ཤེས་ཡོང་དུས་གང་ལ་མངོན་བརྗོད། འོ་ཡ་དེ་མངོན་བརྗོད་དང་སྡེབ་སྦྱོར་དང་འོ་དེ་འདྲ་མཁས་པ་ཁོང་ལ་དགའ་མཁན་མེད་གསུངས་རེད། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར་ཟེར། ད་སངས་རྒྱས་བཅོམ་ལྡན་འདས་བཀའ་མདོ་དང་། འོ་ཡ་དེ་ནང་བཞིན་གྱི་དེ་ནི་ལེགས་བཤད་སྨྲ་བའི་གི་དེ་ནི་གར་སྔར་གྱི་དགེ་བའི་བཤེས་གཉེན་བཀའ་གདམས་པ་དགེ་བའི་བཤེས་གཉེན་ལ་སོགས་པ་དེ་དག་རྣམས་ཀྱི་གསུང་ལ་རབ་བརྟེན་གསུང་ལ་བརྟེན་པའི་ཕྱིར་ཟེར། ཁོང་དེ་ལ་བརྟེན་ནས་ཚུར་ཁོ་རང་གི་ཨ་བོ་རང་བཞིན་གྱི་དེ་ནི་རྩོམ་སྐྱོང་མེད། སངས་རྒྱས་བཅོམ་ལྡན་འདས་བཀའ་མདོ་རྒྱུད་བསྟན་བཅོས་ཐམས་ཅད་རྒྱལ་སྲས་ལག་ལེན་འཁྲུལ་མེད་ལེགས་པར་བསམ་ཟེར། ད་ཁོང་གིས་འདི་རྒྱལ་བའི་སྲས་ཀྱི་ལག་ལེན་འཁྲུལ་བ་མེད་པ་ཡང་དག་པ་ཅིག་དེ་ཁོང་གིས་བརྗོད་པ་ཡིན་གསུངས། རྒྱལ་སྲས་ལག་ལེན་འཁྲུལ་མེད་ལེགས་པར་བསམ། འོན་ཀྱང་ཟེར། རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས་ཟེར། བློ་དམན་བདག་འདྲའི་གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ་གསུངས་རེད། ཡ་ད། ཡང་འདི་སང་ངས་ཡང་མ་འདོད་འདུག་འདི་དེ་འདོད་མི་འདུག་མནྡ་མ་ཏི་ཟེར། མནྡ་མ་ཏི་ཟེར་དེ་གང་། བློ་གྲོས་ཟེར། མནྡ་འོ་ཏག་ཏག་རེད། མ་ཏི་ཟེར་ན་བློ་གྲོས་རེད། མནྡ་ཟེར་ན་དམན་པ་ཟེར། ཏག་ཏག་རེད། ད་ཁོ་ཡག་པོ་འགྲེལ་འདི་ཡག་པོ་བསྒྱུར་འདུག मंद मति रस अल्प अभ्यास को कारणले गर्दा विद्वान जन सन्तुष्ट हुने खालको ग्रन्थ नभए पनि सूत्र र सन्तहरूको वचनमा आधारित भएकोले जिन पितरको आचरण भ्रान्ति रहित भएको ठान्दछु। ད་དེ་ལབ་ཅི་གསུངས་ལ་ཟེར་ན། འོན་ཀྱང་ལབ་རེད། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་གྱི་རྒྱལ་ད་ཁོང་གིས་ཡིན་ན་ཡང་ལབ་རེད། འོན་ཟེར་དུས་གང་ཡ་ཐ་པི་ཟེར་མཁན་དེ་འོན་ད་ཟེར། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་པོ་ཆེ་ཟེར། ད་རྒྱལ་པོའི་གི་སྤྱོད་པ་རླབས་པོ་ཆེ། བློ་དམན་བདག་འདྲའི་གཏིང་དཔག་དཀའ་བའི་ཕྱིར། ཁོང་ནང་བཞིན་ཅིག་གི་ཐོགས་མེད་ཅིག་གི་རྒྱལ་པོའི་སྲས་ཀྱི་དེ་ནས་སྤྱོད་ཚུལ་རྒྱ་མཚོ་ལྟ་བུ་དེ་ཁོང་གི་བློ་ཡིས་དཔག་ཐུབ་ཀྱི་མ་རེད་ལ། རང་ཚོད་ཀ་མི་ཐེབས་རེད་ཟེར་བ། རང་བློ་རང་སྐད་ཆ་ཡིན་ན་ཚོད་ཀ་ཐེབས་མི་ཐེབས་རེད་ལ། ཁོང་རྒྱ་ཆེ་དྲགས་རེད། ཡ་དཔག་དཀའ་ཞེས་ཟེར། འགལ་དང་མ་འབྲེལ་ཟེར། ད་བྱང་ཆུབ་སེམས་དང་སེམས་དཔའི་གི་བསླབ་པ་དང་འགལ་དེ་མཁན། ཡང་དེ་དང་འབྲེལ་བ་མེད་དེ་མཁན་སྐད་ཆ་ཆ་གང་ལ་མེད་ཀྱི་རྒྱུ་མཚན་མེད་ཀྱི་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་འདི་རྒྱལ་སྲས་ཀྱི་དེ་ནས་སྤྱོད་པ་དེ་དང་ཡང་དེ་འགལ་བ་རེད། དེ་ཉེས་པ་རེད་ཟེར། ཉེས་པ་ཟེར་ན་སྐྱོན་ཟེར། སྡིག་པ་ཟེར། ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། ད་དེ་ནས་འགལ་བ་དང་བྱང་ཆུབ་སེམས་དཔའི་སྤྱོད་པ་དང་མ་འབྲེལ་བ་དང་། དེའི་སྟེང་གི་ངས་དེ་འདྲ་ཅིག་ཁ་ནས་ཤོད་ནས་ལག་པ་ཅི་བྱ་རྒྱུ་དེ་འདྲ་ཡིན་ན་ནི། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། ད་དམ་པ་ཟེར་ན་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཟེར། སྲས་བྱང་ཆུབ་སེམས་དཔའ་རྣམས་ཟེར། དེ་མཁས་པ་པཎྜི་ཏ་རྣམས་ཀྱིས་ཀྱིས་ང་ལ་བཟོད་པ་མཛད་རོགས་བྱེད། ཡ་ད་དེ་ཁོང་རང་གི་བཤགས་པ་ཞུས་པ། ད་ངས་ནོར་བ་དང་འཁྲུལ་བ་བྱུང་ན། ཨ་ཡ་དེ་ནས་ཁྱེད་རྣམ་པ་དགོངས་པ་མ་ཚོམ་རོགས་གྱིས། ང་ནི་ང་རང་གི་དེ་ནས་ཧ་གོ་ནས་བསམ་བཙུགས་ནས་ཀྱི་སྡུག་ཅག་བྲིས་སྐྱོང་ནི་མེད། ང་རང་ལ་ཤེས་རབ་ཀྱིས་མ་འདང་བ་དང་བློ་གྲོས་ཀྱིས་མ་འདང་བ་དང་། འོ་ཡ་དེ་ལྟ་བུའི་སྒོ་ནས་དེ་འགལ་དང་མ་འབྲེལ་བ་སོགས་པ་བྱུང་བ་ཡིན་ན་ནི། འོ་ཡ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་དངུལ་ཆུ་ཐོགས་མེད་ང་ལ་བཟོད་པ་མཛད་རོགས་གྱིས། བཟོད་པར་སྩལ་དུ་གསོལ་ཟེར། བཟོད་པར་མཛད་དུ་གསོལ། ཡ་ད་བཤད་མིན་མཇུག་རྩོམ་རེད། དེ་ལས་བྱུང་བའི་དགེ་བ་འགྲོ་བ་ཀུན་ཟེར། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པ། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ད་ཚར། འོ་ཡ་ད་འདི་ལ་དེ་ནས་ང་རང་ཚོ་ནེ་པ་ལི་སྐད་ཐོག་ལ་ཅི་ལབ་འདུག་ཟེར་ན། ནེ་པ་ལི་ཐོག་ལ་ག་འདྲ་བསྒྱུར་འདུག་ཟེར་ན། त्यसबाट आयात आयात भएका पुण्यद्वारा समस्त जगत प्राणीहरू परमार्थ र सम्प्रति सत्यका परम बोधिचित्तले भाव र शान्तिका अन्तमा नबसेका अवलोकेश्वर नाथ तपाईँ समान हुन पाऊन्। ད་དེ་ལ། ཡ་ད་དེ་གང་ལབ་རེད་ཟེར་ན། དེ་ལས་བྱུང་བའི་དགེ་བ་འགྲོ་བ་རྣམས། ད་ཁོང་གི་རྒྱལ་སྲས་ལག་ལེན་ང་རང་ཚོ་འཆད་ན་ཡང་དགེ་བ་བསམ་གྱིས་མི་ཁྱབ་པ་ཆེན་པོ་རེད་བ། རྒྱལ་སྲས་ལག་ལེན་དུ་མར་འཆད་པ་ཙམ་གྱིས་ཀྱང་སྐལ་བ་བཟང་པོ་ས་ཐམས་ཅད་བྱིན་གྱིས་བརླབས་པ་རེད། ཁྱེད་རང་ཚོ་ཐམས་ཅད་ཡང་སྐལ་བ་བཟང་པོ་བསམ་གྱིས་མ་རེད། ང་བཤད་མཁན་དེ་ཡང་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་རེད། འོ་ཡ། ང་ཡང་མིན་ན་དགའ་འདྲི་དང་ཐོས་པའི་ཐར་པ་ཐོབ་ཀྱི་ཉེས་ཕྱིར་ལྷག་ཏུ་སྨོན་ཞིག་དགོས་ལབ་རེད། ཆོས་བཤད་པའི་གི་རྔ་བརྡུང་བ་དང་ཆོས་བཤད་པའི་གི་དེ་དུང་ཕུ་བ་དང་ཆོས་བཤད་པའི་གི་དགའ་འདྲི་བརྡུང་བ་ལ་སོགས་པ་ཡིན་ན་ཡང་། དེ་ནས་སེམས་ཅན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་དེ་ནས་ས་བོན་ཐེབས་འགྲོ་བ་ཡིན་ན། ང་ཡང་ཐར་པའི་གི་ས་བོན་ཐེབས་པ་ཡིན་ན། ད་དངོས་སུ་ཆོས་གསུང་བ་དང་ཉན་པ་ལ་སོགས་ནས་སྐལ་བ་བསམ་གྱིས་མི་ཁྱབ་པ་བཟང་པོ་རེད་གསུངས། ད་ཁྱེད་རང་ཚོ་ཧ་གོ་བ་བྱེད། ཡང་སྐལ་བ་བཟང་པོ་རེད་ཟེར། དེ་ཡིན་དུས་གང་ལ་ད་ཆོས་གསུང་བའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་བ། ད་ཆོས་གསུང་བའི་གི་ཕན་ཡོན་དེ་བཤད་ན་དཔེ་མི་གི་ང་རང་ཚོ་ཡ་གི་དེ་ནི་དགེ་བ་ཆེན་པོ་ཡོད་རེད། འོ་ཡ་དེ་ཡིན་དུས་གང་ལ་ཆོས་འཁོར་བསྐོར་བ་ལ་དེ་ཕན་ཡོན་ཆེན་པོ། ཆོས་ཉན་པ་ལ་སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་བར་དུ་རྨོངས་པ་མེད་པ། འོ་ཡ་དེ་ནས་གི་ཤེས་རབ་གསལ་བ། ཆོས་ཞུ་བའི་གི་དེ་ནས་དགེ་བ་དེ་གི་སྐྱེ་བ་ནས་སྐྱེ་བ་ཚེ་རབས་བར་དུ་དམ་པའི་ཆོས་དང་མི་འབྲལ་བ། སྐྱེ་བ་ནས་སྐྱེ་བ་ཚེ་རབས་ཚེ་རབས་བར་དུ་དམ་པའི་ཆོས་ཀྱི་སྣང་བ་དང་ལྡན་པ། འོ་ཡ་དེ་ལྟ་བུའི་གི་དགེ་བ་ཆེན་པོ་མང་པོ་ཅིག་དེ་ནས་རང་ལ་ཐོབ་རྒྱུ་རེད་གསུངས་རེད། དེ་ལས་བྱུང་བའི་གསུངས། ད་དམ་པའི་ཆོས་དེ་ཐོས་པ་ཙམ་ཅིག་གིས་དེ་ནི་དངོས་གནས་ཀྱི་དེ་ནས་སེམས་ཅན་མང་པོ་ལ་དེ་བདེ་འགྲོ་ཐོབ་རྒྱུ་གི་དགེ་བ་ཡོད་རེད། དེ་ལས་བྱུང་བའི་དགེ་བའི་འགྲོ་བ་ཀུན། ད་ཁོང་གིས་དེ་ནས་དངུལ་ཆུ་ཐོགས་མེད་ཀྱི་གཞུང་འདི་བརྩམས་ནས་བསམ་པ་རྒྱ་ཆེན་པོ་སྐྱེས་ནས་སེམས་ཅན་ལ་ཕན་པ་གནས་སྐབས་དང་མཐར་ཐུག་གི་དེ་ནས་ཕན་པ་དང་བདེ་བ་ཆེན་པོ་གཟིགས་ནས་བརྩམས་རྒྱུ་གི་གསུངས་རེད། དེ་ལས་བྱུང་བའི་དགེ་བའི་འགྲོ་བ་ཀུན་ཟེར། ད་དགེ་བ་གི་དོན་དམ་བྱང་ཆུབ། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི་ཟེར། ད་ད་ཡིན་ཟེར། དོན་དམ་བྱང་ཆུབ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་སེམས་རྣམ་པ་གཉིས་དེ་རང་གི་རྒྱུད་ལ་སྐྱེས་ནས་ཟེར། དེ་ནས་དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི་ཟེར། སྲིད་དང་ཞི་བའི་མཐར་མི་གནས་པ་ཟེར། འོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་དེ་ནི་ག་རེ་སྲིད་པ་ལ་མི་གནས་པ། དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་ཞི་བ་ལ་མི་གནས་པ། སྲིད་ཞི་གཉིས་ལ་མི་གནས་པའི་གི་དེ་ནས་ཟེར། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ད་མགོ་ནས་མཆོད་བརྗོད་དང་འདི་གཉིས་གཅིག་པ་རེད། ངའི་མགོ་ནས་གང་གིས་ཆོས་ཀུན་འགྲོ་འོང་མི་སྲིད་པའི་འགྲོ་བའི་དོན་དུ་གཅིག་ཏུ་བརྩོན་མཛད་པ་གསུངས་འདུག་འོ་ཡ་ད་འདི་རུ་ནི་སྲིད་དང་ཞི་བའི་གཉིས་ལ་དང་ད་ཉན་ཐོས་དང་རང་སངས་རྒྱས་ལྟ་བུ་ཡིན་ན་ཞི་བ་ཕྱོགས་གཅིག་གི་མྱང་འདས་ལྷུང་སོང་རེད། འོ་ཡ་སེམས་ཅན་རྣམས་ནི་སྲིད་པ་གི་འཁོར་བར་ལྷུང་སོང་རེད། སེམས་ཅན་ཐམས་ཅད་ནི་འཁོར་བ་གི་དེ་སྡུག་བསྔལ་གྱི་རྒྱ་མཚོ་ལ་རྩ་ནས་མ་བཏང་བར། ད་དེ་གཉིས་ཀའི་འཁོར་བའི་གི་དེ་ནས་སྲིད་པའི་གི་མཐའ་ལ་མ་ལྷུང་། ཞི་བ་མྱང་འདས་ཀྱི་ལྷ་ལ་མ་ལྷུང་བར། ཉན་ཐོས་དང་རང་རྒྱལ་བ་སངས་རྒྱས་ནང་བཞིན་ཡང་མ་ལྷུང་བར། སྲིད་ཞི་གཉིས་ལས་འདས་པའི་གི་མཐའ་ལ་གནས་བསྡད་པ་ནི་ཅི་ཟེར་ན་འཕགས་མཆོག་སྤྱན་རས་གཟིགས། སངས་རྒྱས་བཅོམ་ལྡན་འདས་གུ་རུ་རིན་པོ་ཆེ་ཁོང་རྣམ་པ་རེད། འོ་ཡ་དེ་ཡིན་དུས་ད་དེ་རིང་ཆོས་ཞུས་པའི་གི་དགེ་བའི་རྩ་བ། ཁོང་གིས་ཆོས་བརྩམས་པའི་དགེ་བའི་རྩ་བ། རང་གཞན་དཔོན་སློབ་གཉིས་ཀར་གྱི་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་ཐམས་ཅད་དེ་དོན་དག་སུ་ལ་བསྔོ་ན་སེམས་ཅན་ཐམས་ཅད་འཕགས་མཆོག་སྤྱན་རས་གཟིགས་ཀྱི་ཞིང་ཁམས་སུ་ཐོབ་པར་བྱེད་པའི་ཆེད་དུ་བསྔོ་བ་མཛད་ཀྱི་ཡིན་ཟེར་ཏེ་སྨོན་ལམ་བཏབ་ཀྱི་ཡིན་གསུངས་པ་དང་། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཟེར་སྨོན་ལམ་བཏབ་པ་རེད། ཅེས་པའང་ད་ཚར་གཞུང་ཡོངས་སུ་རྫོགས་པ་ཚར་སོང་། ཡ་ད་ང་རང་ཚོ་ཡག་པོ་བྱུང་སོང་། ཅེས་པ་འདིས་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་གི་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། ཟེར་ད་འདི་ཟེར་བ་རེད་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཨ་ལས་ཅུང་མ་གོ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 ་ང་དེ་ཅིག་འདུག་འདི་ནེ་པ་ལི་སྐད་འདི་ད་ལས་ཀ་དེ་ཁུངས་དག་པོ་བྱེད་པ་རེད། ཁུངས་དག་པོ་མ་བྱེད་འགྲིག་མ་རེད། यसरी जुन पुत्रका 37वटा आचरण भनिने यो पुस्तक आफू र अरूको भलाइका लागि आगम र युक्तिवादी श्रवण असंगले के छ, उल्छुका रिन्छेन छ, उल्छुका रिन्छेन गुफामा रचेका हुन्। भवतु सर्वमङ्गलम्। ཡ་ད་དེ་ཚར་སོང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི།